ལོ་རྒྱུས་56པ་ཡི་ལེའུ་བཞི་པ། དེ་ནི་མཛད་པ་འདི་ཡི་མཐའ་མ་ཡི་ལོ་རྒྱུས་དེ་ཡིན་པ་དང་། ད་ལྟ་ང་ཚོ་པོ་ལུ་ནས་རོ་མའི་གྲོང་ཁྱེར་ལ་སླེབས་པའི་ལོ་རྒྱུས་དེ་ལྟ་གི་ཡིན། དགུན་ཁ་ཡི་ཟླ་བ་གསུམ་རྫོགས་པ་དང་། ང་ཚོ་གྲུ་གཟིངས་ལ་བསྡད་ནས་གླིང་ཕྲན་ནས་གླིང་ཕྲན་ལ་ཕྱིན་ཏེ། མཐའ་མ་དེ་ལ་ང་ཚོ་རོ་མ་ལ་སླེབས་པ་རེད། རོ་མ་ལ་ཡོད་པའི་མ་ཤི་ཀ་པ་རྣམས་པོ་ལུ་དེ་ལ་ཡོང་གི་ཡོད་པ་ཐོས་པ་དང་། ས་ཆ་གང་ས་ནས་ཐག་རིང་པོ་ནས་ཡོང་སྟེ་ཁོ་ཐུག་ག་ཡོང་པ་རེད། དེ་ནས་པོ་ལུ་ཡིས་མ་ཤི་ཀ་པ་རྣམས་མཐོང་པ་དང་། དཀོན་མཆོག་ལ་ཐུགས་རྗེ་ཆེ་ཞུས་པ་རེད། གང་ཡིན་ཟེར་ན་ཁོ་ཚོ་ནས་པོ་ལུ་ལ་སེམས་ཤུགས་ཐོབ་པ་རེད། རོ་མ་གྲོང་ཁྱེར་ལ་སླེབས་པ་དང་། པོ་ལུ་ཁོ་རང་གཅིག་པུ་ཁང་པ་ལ་བསྡད་པའི་ཆོག་མཆན་ཐོབ་ཡོད་ན་ཡང་། ཁོ་སྲུང་མཁན་དམག་མི་ཞིག་བཞག་ཡོད། ཉི་མ་གསུམ་གྱི་རྗེས་སུ་པོ་ལུ་ཡིས་ཡ་ཧུ་དཱ་པ་ས་གནས་ཡི་འགོ་པ་རྣམས་ཚོགས་འདུ་ལ་སྐད་བཏང་པ་དང་། དེ་དག་ལ་སྐད་ཆ་བཤད་པ་རེད། ང་ཡི་སྤུན་རྣམས། ངས་སོ་སོའི་མི་རིགས་ཡི་རིག་གཞུང་དང་མེས་པོ་རྣམས་ལ་འགལ་བའི་ལས་ཀ་སྡུག་ཅག་གཅིག་ཀྱང་བྱས་མེད་ན་ཡང་། ཡེ་རུ་ཤ་ལེམ་ལ་ང་འཛིན་བཟུང་བྱས་ནས་རོ་མའི་ལག་ཏུ་རྩིས་སྤྲད་བྱུང་། ཁྲིམས་དཔོན་རྣམས་ཀྱིས་འདྲི་གཅོད་བྱས་པ་དང་། ང་གློད་གྲོལ་གཏོང་དགོས་པ་རེད། གང་ཡིན་ཟེར་ན་ང་སྲོག་ཐོག་གཏོང་དགོས་པའི་རྒྱུ་རྐྱེན་གང་ཡང་མ་རྙེད་པ་རེད། འོན་ཀྱང་ཡ་ཧུ་དཱ་པ་རྣམས་ཀྱིས་ང་ལ་གློད་གྲོལ་གཏོང་རྒྱུར་ངོ་རྒོལ་བྱས་པ་རྐྱེན་གྱིས། གོང་མ་རྒྱལ་པོ་སེ་ཟེར་ལ་སྙན་ཞུ་མ་ཕུལ་བར་ཀ་མེད་བྱུང་། ཡིན་ན་ཡང་ངས་སོ་སོའི་མི་རིགས་ལ་སྐྱོན་འཛུགས་གང་ཡང་བྱས་མེད། དེའི་ཕྱིར་ངས་ཁྱེད་རྣམས་དང་མཉམ་དུ་གཏམ་གླེང་བྱེད་པར་བོས་པ་ཡིན། ཨིསི་ར་ཨེལ་གྱི་མི་ཡི་རེ་བ་ཡི་ཆེད་དུ་ལྕགས་ཐག་དེས་ངས་བཅིངས་པ་ཡིན་ཞེས་གསུངས་སོ། ཁོ་ཚོ་ཡི་ལན་དུ། ཡ་ཧུ་དཱ་ཡུལ་ནས་ང་ཚོ་ཁྱེད་ཀྱི་སྐོར་ལ་གཏམ་ངན་གང་ཡང་ཐོས་མ་བྱུང་། འོན་ཀྱང་ཁྱེད་ཀྱི་བསམ་འཆར་ག་རེ་ཡོད་པ་དེ་ང་ཚོ་ཉན་འདོད་འདུག་གང་ཡིན་ཟེར་ན། ཡུལ་ཀུན་གྱི་མི་ཐམས་ཅད་ཀྱིས་ཁྱེད་ཀྱིས་ག་རེ་དད་པ་བྱེད་པ་དེ་ལ་དགའ་གི་མེད་པ་ང་ཚོ་ཧ་གོ་གི་ཡོད། ཁོ་ཚོ་པོ་ལུ་དང་མཇལ་བའི་ཉི་མ་ཞིག་གཏན་འཁེལ་བཟོས་ནས་མི་མང་པོ་པོ་ལུ་ཡི་བཞུགས་ས་ལ་ཡོང་བ་རེད། ཞོགས་པ་ནས་མཚན་མོ་བར་དུ་པོ་ལུ་ཡིས་མི་མང་རྣམས་ལ་དཀོན་མཆོག་གི་རྒྱལ་སྲིད་དང་བདེན་དཔང་བྱེད་ཅིང་། མོ་ཤེའི་བཀའ་ཁྲིམས་དང་ལུང་སྟོན་པ་མདོ་གཉིས་ལ་བརྟེན་ནས་གཙོ་བོ་ཡེ་ཤུ་ལ་དད་པ་བྱེད་དགོས་པའི་བཀའ་གནང་བ་རེད། ཁ་ཤས་ཀྱིས་ཁོང་གིས་གསུངས་པའི་བཀའ་ལ་ཡིད་ཆེས་བྱས་པ་དང་། ཁ་ཤས་ཡིད་ཆེས་མེད་ཙང་ཁོ་ཚོ་བར་ལ་འཆམ་པོ་མ་བྱུང་བ་རེད། མཐའ་མ་དེ་ལ་མི་རྣམས་ནང་དུ་ལོག་མ་འགྲོ་སྔོན་དུ་པོ་ལུ་ཡིས་གསུངས་པ། ལུང་སྟོན་པ་ཨེ་ཤེ་ཡ་མདོ་ནང་དུ་དམ་པའི་ཐུགས་ཉིད་ཀྱིས་གསུངས་པ་དེ་བདེན་པ་རེད་འདུག་སོང་ལ་རང་གི་མི་མང་རྣམས་ལ་དེ་འདྲ་ལབ། ཁྱོད་ཚོ་ཐོས་ཡང་ག་རེ་ཡིན་པ་ཧ་གོ་གི་མ་རེད། ཁྱོད་ཚོ་མཐོང་ཡང་ག་རེ་ཡིན་པ་ཤེས་ཀྱི་མ་རེད། མི་རྣམས་ཀྱི་སེམས་པ་མཁྲེགས་པོ་ཆགས་ནས་ཨ་མཆོག་བཀབ་པ་དང་མིག་བཙུམས་ཡོད། གལ་སྲིད་ཁོ་ཚོ་ཨ་མཆོག་ཡིས་ཐོས་པ་དང་མིག་ཡིས་མཐོང་པ་ཡིན་ན། ཁོ་ཚོའི་སེམས་པ་ལ་ག་རེ་ཡོད་པ་དེ་ཧ་གོ་གི་རེད། དེ་ནས་ཁོ་ཚོ་ང་ཡི་ཕྱོགས་སུ་ཡོང་བ་དང་ངས་ཁོ་ཚོ་ལ་དྲག་སྐྱེད་གནང་གི་རེད། པོ་ལུ་ཡིས་བརྗོད་པ། དཀོན་མཆོག་གིས་རང་ཉིད་ཀྱི་ཐར་ལམ་དེ་ཡ་ཧུ་དཱ་པ་མ་ཡིན་པ་རྣམས་ཀྱི་དཀྱིལ་ལ་བཏང་ཡོད། ཁོ་ཚོ་ཡིས་ཁྱོད་ཚོ་དང་མ་འདྲ་བ་དེ་ལ་ཉན་གྱི་ཡོད་ཙང་དེ་ཁྱོད་ཚོ་གིས་ཧ་གོ་དགོས་ཀྱི་ཡོད་ཞེས་གསུངས་པ་རེད། པོ་ལུ་ཡིས་ཁང་པ་ཞིག་ལ་ཁང་གླ་སྤྲད་ནས་ལོ་གཉིས་རིང་བཞུགས་པ་དང་། དེ་ལ་ཁོང་རྩར་ཡོང་མཁན་མི་ཐམས་ཅད་ལ་ཁོང་གིས་དགའ་བསུ་ཞུ་བ་རེད། པོ་ལུ་ཡིས་བློ་ཁོག་ཆེན་པོའི་སྒོ་ནས་དཀོན་མཆོག་གི་རྒྱལ་སྲིད་སྐོར་ལ་ཆོས་བསྟན་པ་དང་། སུས་ཀྱང་བཀག་མ་ཐུབ་པའི་གཙོ་བོ་ཡེ་ཤུ་མ་ཤི་ཀ་ཡི་སྐོར་ཆོས་བསྟན་པ་མཛད་དོ།